སྐར་མ་20་ཡོད། ལགས་སོ། ཨ་ནི་དབུ་འཛུགས་ཞུ་རོགས་གནང་། ཐོག་མ་དེ་ད་དེ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཙོས་པའི་ལས་མི་རྣམ་པ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ནས་མཁས་དབང་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་དེ་རིང་ངེད་ཀྱི་སྐད་ཆ་བཤད་ཡ་དེ་སྤྱིར་བཏང་ག་རེ་རེད་ཟེར་ན། ང་རང་གི་ད་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་གྱི་རིང་ནང་ལོགས་ལ་དཔེ་ཆ་བཙོང་ཡག་གི་ལས་ཀ་བྱེད་འཇུག་འཇུག་ར། ད་དེའི་སྐོར་གྱི་ད་སྙན་ཞུ་བཟོ་འདྲ་པོ་ཆགས་ཡོད་རེད། ཐོག་མའི་ཆ་ལ་ད་ལྟ་གོང་ལ་ད་ལྟ་ཁ་བྱང་དེའི་ནང་ལ་2021ནས་2023བར་གྱི་ལོ་རྒྱུས་དཔེ་དེབ་ཀྱི་ཚོང་འགྲེམས་དང་འབྲེལ་ནས་བོད་ཕྱི་ཡི་བོད་ཡིག་དཔེ་ཀློག་གི་ཆུ་ཚད་དང་གྲངས་འབོར་སྐོར་གྱི་རྟོག་ཞིབ་འདྲ་ཅིག་ལ་དེའི་ནང་ལ་བྲིས་བཞག་ཡོད། ད་རྗེས་ལ་ཡང་དེ་ཚིག་དེ་ཚོ་ལྟ་ཞིབ་ལྟ་དེ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་གཅིག་ནས་ང་རང་གི་བྱེད་འཇུག་གི་ལས་ཀ་དང་ཚིག་དེ་ཏོག་ཙམ་ཐོག་ཐག་ཆོད་ཅིང་། ཨ་ནི་རྒན་ལགས་རྣམ་པ་ལ་རྐང་ཚུགས་ད་གུས་ཞབས་མཚོན་ཡའི་ཆེད་དུ་མ་འཐེན་ཞིང་། དེ་ནི་མཐའ་མའི་ཐག་གཅོད་དེ་ལ་སྙན་ཞུ་འདྲ་བོ་ཅིག་བྱས་ནས་བྲིས་བཞག་དེ་ཡིན། ད་ངས་ཐོག་མ་གཙོ་བོ་ད་ལྟ་འདི་འཆར་ངོས་ལ་ཤར་བསྡད་འགྱུར་དེ། ད་ལྟ་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་ཉེ་འགྲམ་ལ་ཡོད་འཇུག་གི་ད་ངེད་ཀྱི་དེབ་ཁང་དང་ཚིག་ཇ་ཁང་རྙིང་པ་དེ་རེད། དེ་སྔོན་གྱི་ད་དེབ་ཁང་སྔ་མ་ཆུང་ཆུང་བཟོ་འཇུག་དེ་ཚོ་གི་པར་དེ་ཡོད་མ་རེད། གཙོ་བོ་ག་རེ་བཤད་ཡ་རེད་ལབ་ན། ད་འདི་ག་ནས་ངས་སྐད་ཆ་བཤད་ཡ་གི་ནང་དོན་མདོར་བསྡུས་འདྲ་བོ་འདི་ག་རེ་རེད་ལབ་ན། 2021ནས་23གི་དེའི་བར་དུ་ལོ་གསུམ་འགྱོ་ར། དེ་ཡང་ལོ་གསུམ་གི་ནང་ལོགས་ལ་ད་དེབ་བཙོང་འཇོག་གི་གྲངས་འབོར་དེ་ངས་གི་ཞིབ་འཇུག་བྱས་ནས་སྐད་ཆ་བཤད་ཡ་གི་གཞི་བཞག་ཡ་དེ་ག་རེ་ལབ་ན། ང་རང་རང་གི་ལག་བསྟར་བྱེད་འཇུག་འཇུག་ར། ད་བོད་རང་ནས་ཡ་ཁྱེར་འོང་འཇུག་ང་རང་རང་གི་ལེན་འཇུག་དེ་མ་གཏོགས་མི་གཞན་པ་གི་བརྒྱུད་ནས་ཉོ་འཇུག་གི་དེ་གི་གྲངས་ཐོ་དེ་རྩ་རང་ནས་ཡོད་མ་རེད་ཟེར་ཞུ་ཡ་དེ། བཤད་འཇུག་དེའི་ནང་ལོགས་ལ་གསུང་འབུམ་དཀོན་པོ་གི་གྲས་དེ་བརྒྱ་ཆ་100ནས་20ཐམ་པ། ཨ་ནི་སྒྱུ་རྩལ་རྩོམ་རིག་གི་ད་རྩོམ་སྒྲུང་དང་སྙན་ངག་དང་དེ་འདྲ་གི་རིགས་འཇོག་ར། དེ་བརྒྱ་ཆ་100ནས་བརྒྱ་ཆ་30ཙམ། དེ་ནས་བྱིས་སྒྲུང་གི་སྐོར་དེ་སྤུ་གུ་ཆུང་ཆུང་གི་སྒྲུང་དེ་ལ་བརྒྱ་ཆ་100ནས་བརྒྱ་ཆ་60། ཨ་ནི་རྒྱལ་རབས་ལོ་རྒྱུས་དེ་བརྒྱ་ཆ་100ནས་བརྒྱ་ཆ་70ཐམ་པ། བཙོང་ས་གི་ས་གནས་གཙོ་བོ་དེ་ག་རེ་རེད་ལབ་ན། རྒྱ་གར་དང་འབྲུག་དང་ཐའེ་ཝན་དང་སུད་སི། ཧྥ་རན་སི། སྦེལ་ཇམ། ཨ་རི། ཁེ་ན་ཌ། ཉི་ཧོང་། རྒྱལ་ཁབ་མ་འདྲ་བ་དེ་འདྲ་ཅིག་ནང་ལོགས་བཏང་ཡོད། ད་སྤྱི་ཡོངས་ཀྱི་སྐད་ཆ་འདྲ་བོ་ཅིག་དེ་རེད། དེ་ནས་མཐའ་མའི་མཐའ་དོན་ད་དེའི་ལས་ཀ་དེ་བྱེད་པ་བྱེད་པ་ལ་ད་གཙོ་བོ་ག་རེ་རེད་ལབ་ན། ད་དེའི་སྐོར་གྱི་སྤྱིར་བཏང་གི་ལྗོན་ཤིང་འདྲ་བོ་ཅིག་མ་ཤེས་ན་ནི་ལས་ཀ་དེ་ག་རེ་ཟེར་འགྲུབ་ཡ་འདྲ་བོ་ཅིག་མ་རེད་ཤག་མ་ཡིན་དེ་ཙམ་མ་ལ་ད་ང་ཆུང་ཆུང་ནས་བཟུང་སྟེ་ད་སྤྱིར་བཏང་སློབ་སྦྱོང་ཤེས་མཁན་འདྲ་བོ་དང་མཁས་པ་འདྲ་བོ་དེ་འདྲ་ད་གང་ཡང་མ་རེད་དེ། ཡིན་ན་དེབ་ལ་ཧང་སང་ཡ་གི་ད་དབྱིངས་ཡོད་རེད། 2006ནས་21བར་དུ་རྒྱ་གར་ལུང་པ་ནང་བསྡད་ནས་སོང་། སློབ་སྦྱོང་བྱས་ནས་སོང་ཡིན། དེབ་ཀློག་ནས་འགྲོ་ཡིན། དེ་ནས་དེའི་ཐོག་ནས་ད་བོད་ཕྱི་ནང་གཉིས་ཀྱི་ཁྱབ་ཚད་འཇོག་ར། ད་དེབ་པར་སྐྲུན་བྱེད་ས་གི་ད་ས་ཊིག་ཟེར་ན་མི་འདུག་ད་ག་བ་ག་བ་ལ་དེབ་དཔར་གི་ཡོད་རེད། ད་ག་འདྲས་དཔར་གི་ཡོད་རེད་ལབ་དེ་དཔེ་ཆ་བཞག་ན། ད་རྒྱ་གར་ནང་ལ་ང་རང་གི་ཤེས་ཚོད་འཇོག་ར་ཀླད་པ་ནང་གཅིག་དེ་ད་ང་ཚོ་མགོ་མཇུག་ཆགས་ཀྱི་ཡོད་མེད་མི་ཤེས་ཏེ། ད་ངའི་སེམས་ནང་ལ་ང་རང་གི་དྲན་ཚུལ་བརྗོད་ར། ཐོག་དང་པོ་དེ་ངེད་ཀྱི་ཤེས་འཇོག་དེ་ལྡི་ལི་བོད་ཁང་གི་ནང་ལོགས་ལ་དེབ་གལ་ཆེན་པོ་ཁག་ཅིག་པར་རྒྱག་གི་འདུག་དེ་ནས་ཨ་མྱེས་རྨ་ཆེན་གྱི་ཞིབ་འཇུག་ཁང་ནང་ལ་དེབ་གལ་ཆེན་པོ་དཔེ་མང་པོ་པར་རྒྱག་གི་འདུག་དེ་ནས་ཝཱ་ར་ཎ་སི་གི་རྒྱབ་ཤ་དམར་པོ་བཟོས་བཞག་པ་དེ་འདྲ་གི་དེབ་དཔེ་མང་པོ་པར་རྒྱག་ཡོད་རེད། ད་ག་ནང་བཞིན་གྱི་འདི་ཡི་ཕ་ཁ་ངོས་ལ་ད་ལྟ་ཝཱ་ར་ཎ་སི་ལ་བཀའ་བརྒྱུད་དགོན་པ་བརྗོད་དེའི་ནང་ལ་ཡོད་འཇོག་གི་དེབ་ཡི་གེ་རྙིང་པ་མང་པོ་རྩ་ཆེན་པོ་མང་པོ་པར་རྒྱག་གི་འདུག་དེ་ནས་འབྲས་ལྗོངས་ལ་ཡོད་འཇོག་གི་ད་ལྟ་རྣམ་འབྱེད་ཤེས་རིག་ཉམས་ཞིབ་ཁང་ཟེར་ཡ་དེ་ཚོའི་གི་བཏོན་འཇོག་གི་དེབ་རྩ་ཆེན་པོ་ཁ་ཤས་ཡོད་རེད། དེ་དང་མཉམ་དུ་ཨ་མྱེས་རྨ་ཆེན་དང་མཉམ་འབྲེལ་བྱས་ནས་བཏོན་འཇོག་གི་དེབ་སྐོར་ཅིག་ཡོད་རེད། དེ་ནས་ཤེས་རབ་གླིང་གི་པར་རྒྱབ་འཇོག་ཁ་ཅིག་རྫོང་སར་ནས་པར་རྒྱབ་འཇོག་ཁ་ཅིག་དེ་ནས་ད་བོད་ཀྱི་དཔེ་མཛོད་ཁང་དེ་ད་ལྟ་བཤད་མ་དགོས་པ་འགྲོ་ར། ད་དེ་ཚང་མས་ཤེས་བསྡད་ཡ་འགྲོ་ཅིག་ཆགས་ཡོད་ར། དེ་འདྲ་བྱས་ཏེ། དེ་ནས་ཕར་སོང་པ་ཡིན་ན་ད་རིག་གནས་ཀྱི་སྐོར་ཕྱི་ལོགས་ནས་ཕར་འགྲོ་བཞག་པ་ཡིན་ན་ང་ཚོས་དེ་སྐྱེན་པོ་འགྲོ་ཆགས་དེ་ཆགས། ད་རྣམ་གྲོལ་གླིང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཡང་རིག་གནས་དང་སྙན་ངག་སྐོར་གྱི་དཔེ་ཚོགས་ཀྱི་དེབ་རྒྱབ་ཤ་དམར་པོ་བྱས་ནས་དེ་འདྲའི་པར་བརྒྱབ་བསྡད་ཡ། ད་དེ་ནང་ལ་ཕལ་ཆེར་ལྷག་སོང་ཡ་དེ་འདྲ་ཡོད་སྲིད་པ། ཡིན་ན་ཡང་དེ་ཚོ་ཚང་མ་ལ་བསམ་བློ་ཅིག་བཏང་པ་ཡིན་ན། གདན་ས་ཁག་ནས་པར་བརྒྱབ་བཞག་པ་ཕལ་ཆེ་བ་དེ་ཆོས་གཞུང་དང་འབྲེལ་བ་ཡོད་པ། ནང་ཆོས་ཀྱི་དཔེ་ཆ་ད་གཞུང་བཀའ་པོད་ལྔ་དང་འབྲེལ་བ་ཡོད་རྒྱུ་མ་གཏོགས་དེ་དཀོན་པོ་རེད། དེ་ནས་ཚུར་ཕྱི་སླེབས་གཞན་དག་ད་ང་ཚོ་ཚུར་སླེབས་ཡོང་དུས་ཚང་མ་ལ་དེའི་ཐོག་ལ་ཡང་རིག་གནས་དང་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་ཡོད་པ། ད་ལྟ་ངས་ཞུ་ས་ཚང་མ་ས་ཚུགས་འགྲོ་རྒྱུ་མ་སོང་ནས་དེ་ཆགས་ཀྱི་འདུག་ར། དེ་ནས་བོད་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་ཆུང་དུས་ནས་ད་ཤེས་བསྡད་རྒྱུ་དེ་ད་ངེད་ཀྱི་སྔ་མ་དཔེ་ཆ་བླུ་བསྡད་ས་དེ་ལྡི་ལི་ལ་ཡོང་རྒྱུ་ཨ་ཚོགས་རིག་འཛིན་གྱི་དེབ་ཁང་དེ་ནས་ཉོ་གི་ཡོད་ར། དེ་ནས་ད་གཙོ་བོ་ད་ཀན་སུའུ་མི་རིགས་དཔེ་སྐྲུན་ཁང་། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་། ཡུན་ནན་མི་རིགས་དཔེ་སྐྲུན་ཁང་། དེ་ནས་སི་ཁྲོན་མི་རིགས་དཔེ་སྐྲུན་ཁང་། ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་། ད་ལྟ་འདི་ཚོ་ཚང་མ་ག་རེ་རེད་ལབ་ན། རྒྱལ་ཡོངས་ཀྱི་ད་དཔེ་རྟགས་ཡོད་རྒྱུ། ག་རེ་ཟེར་རེད། སོ་སོ་ལ་སྒྲོམ་ཆོད་ཡག་གི་སྒྲོམ་གཞི་འདྲ་བོ་དེ་ཆགས་ཀྱི་འདུག་དེ་འདྲ་བྱས་ད་དེའི་ནང་ལོགས་ལ་ད་རྒྱལ་རབས་ལོ་རྒྱུས་བྱིས་སྒྲུང་དེ་འདྲ་གི་དེ་ཉིད་ཀྱི་དགོས་མཁོ་ཡོད་རྒྱུ་འདི་ནས་མ་རག་འགྱོ་དེ་ག་རེ་བྱས་ནས་ད་ཁྱེད་འོང་ལ་དེ་ཚང་མ་ལ་ང་དེ་གི་ད་མི་ཚེ་དེ་སྐྱེལ་ནས་ཡོང་ར་བརྒྱུད་རིམ་དེ་དཀའ་ལས་ཁག་པོ་ཡོད་པ་ད་དེ་འདྲ་ད་གོང་ཚད་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་རང་རང་གི་གཏན་འབེབས་ཅིག་བྱས་བཞག་ད་སྤྱི་ཡོངས་ནས་རྒྱ་མིའི་སྒོར་མོ་1་ལ་ད་སྐུ་བླ་དང་བཅས་པ་ཚང་མ་བསྡོམས་པའི་གི་ག་རེ་ཟེར་25་ལ་བརྒྱུད་ནས་བཙོང་ཡ་ཅིག་ད་ལྟ་བར་དུ་གཏན་འབེབས་བྱས་ནས་བཞག་ནས་དེ་ག་ནས་འགྱུར་བ་བཏང་ཡོད་མ་རེད། ཡིན་ན་མ་འོངས་པ་གང་ལ་གང་འཚམ་ཡང་ཏོག་ཙམ་མ་རྩ་ཆེན་པོ་འདྲ་ཆགས་ཚར་དུས་ཡང་ཏོག་ཙམ་མར་བཏང་ཡ་གི་འཆར་གཞི་འདྲ་བོ་དེ་འདྲ་རེད། ད་ཐོག་མ་ངས་འགོ་བཙུགས་ས་དེ་ང་ལ་ཆ་མཚོན་པ་ཡིན་ན་འདི་ནས་མར་འགྲོ་དུས་ཚང་མ་ལ་སློབ་གྲྭ་ཕྲུ་གུ་རེད། མ་རྩ་ཟེར་ནས་གང་ཡོད་མ་རེད། ད་འདི་ངས་སྒྲུང་བཤད་དུས་ཚང་མ་ལ་སྤྱིར་བཏང་རྫུན་མ་བཟོ་རྒྱུ་འདྲ་བོ་ཅིག་ཡང་ཁྱད་མཚར་གྱི་འདུག་འདི་ག་རེ་ལབ་ན་ཀུ་ཤུ་རྟགས་ཅན་གསར་གཏོད་བཟོ་མཁན་གྱི་སི་ཊིབ་ཇོབ་ལབ་ཡ་འདྲ་བོ་དང་། ད་ཇེག་མ་ལབ་ཡ་འདྲ་བོ་དང་དེ་འདྲ་གི་སྒྲུང་དེ་མ་རེད། ངས་འགོ་བཙུགས་དུས་ཚང་མ་ལ་དེབ་ཁང་འདི་ད་ལྟ་སྔ་ལ་ངས་བསྟན་བཅོས་པར་དུ་འགོ་བཙུགས་དུས་ཚང་མ་ལ་བལ་ཡུལ་སྒོར་མོ་7000་ནས་འགོ་བཙུགས་རེད། དེབ་སྔ་མ་མི་གཞན་པ་གི་དེབ་ཁང་ནས་བཙོང་ནས་དེ་འདྲ་བྱས་ནས་གྲོངས་ཀྱི་ཡོད་རེད། དེ་ནས་ད་ངས་ཕུགས་བསམ་དང་འགྱུར་བ་ལ་ཅིག་བཟོས་ཤག་ད་དེ་དེབ་ཁང་དུ་ཐོག་དང་པོ་ཟིན་དུས་ཚང་མ་ལ་ག་རེ་ལབ་ན་ང་རོགས་པོ་ཁ་ཤས་ཅིག་གིས་ད་ཁྱོད་དེབ་ཁང་དུ་བཙུགས་པ་ཡིན་ན་ཅང་མཇུག་འཁྱོངས་མ་རེད། དེབ་ཉོ་མ་རེད། བོད་པའི་དེབ་ཀློག་མ་རེད། ཨ་ནི་གཅིག་དེ་རེད། གཉིས་ནས་ཁ་སང་དེ་རིང་གི་དབང་དུ་བཏང་པ་ཡིན་ན་དེ་ནས་བརྡ་འཕྲིན་གྱི་དུས་རབས་ཤུགས་ཆེན་པོ་ཆགས་ཡོད། དྲ་རྒྱ་མང་པོ་ཐོན་གྱི་ཡོད་རེད། འཕྲུལ་དེབ་མང་པོ་ཐོན་གྱི་ཡོད་རེད། དེ་ནས་PDF་མང་པོ་ཞིག་བཏང་ལེན་འོང་དུས་ཁྱོད་རང་གི་འདི་སྒོ་རྒྱབ་དགོས་ཁེལ་རེད། དེ་བསམ་འཆར་ཁ་ཤས་ཅིག་བྱུང་སོང་། དེ་ནས་ད་འདི་ནང་ལོགས་ལ་ང་ཕར་འགྲོ་ན་དེ་ནས་ནང་ལ་ཐེངས་མ་གཅིག་ཉལ་བསྡད་དེ་བསམ་བློ་མང་པོ་ཞིག་བཏང་ཡིན་ར། ལག་པ་བྲང་ཁ་བཞག་ནས་བསམ་བློ་ཞིག་བཏང་ཡིན། ད་འཕྲུལ་རིག་གི་དུས་སྐབས་དེ་འདྲ་ཡིན་པ་ཡིན་ན་དེབ་ཀློག་མཁན་མེད་ན། ད་འཛམ་གླིང་ནང་ལོགས་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་ཉི་ཧོང་། ཨ་རི། ད་རྒྱལ་ཁབ་མང་པོ་ཡོད་ར། ད་འདི་ཚོས་གི་ག་རེ་ད་ལྟ་དེབ་ཁང་བཙུགས་གི་ཡོད་རེད་པས། ཁོང་ཚོས་དེབ་བཙོང་གི་ཡོད་རེད་པས་ལབ་ཡ་ཅིག་མི་འདུག་དེ་ནས་ངས་དྲ་རྒྱ་ཐོག་ནས་འཚོལ་ཞིབ་བྱས་ལེན་འོང་དུས་ཚང་མ་ལ་ད་ཧང་སང་། ད་ཉི་ཧོང་དང་ད་ཨ་རི་ལབ་ཡ་དེ་ཚོ་ད་རྦད་དེ་ཁོ་རང་སྲང་ལམ་ཅོག་རེ་རེ་ཡོད་ས་ལ་ཁོ་རང་སུམ་མདོ་རེ་རེ་ལ་ཕལ་ཆེར་དེབ་ཁང་ཡོད་མེད་ས་ཅིག་མི་འདུག་ད་གལ་སྲིད་ཁོང་ཚོས་གི་དེ་ད་རུང་འགྲོ་གི་ཡོད་པ་ཡིན་ན་ང་ཚོ་བོད་པ་དེ་སྔོན་ལ་ད་འགྲོ་ཡོད་མ་རེད། ད་འཕྲུལ་རིག་ག་འདྲ་ཅིག་དར་རྒྱས་བྱུང་པ་ཡིན་ན། གཅིག་དེ་རེད། གནད་འགག་བསམ་བློ་བཏང་ས་འདྲ་བོ་བྱོས་ར་ངས། གཉིས་དེ་ང་ཚོ་རྒྱ་གར་ནང་ལོགས་ལ་བོད་པ་འབུམ་གཅིག་ད་གཉིས་མ་ཟིན་ཟིན་དེ་འདྲ་ཅིག་ཡོད་པ་ཡིན་ན་ལོ་གཅིག་ལ་ང་ཚོ་བོད་པ་དེ་ཚོ་ལ་ཕྲུ་གུ་ག་ཚོད་སྐྱེ་གི་ཡོད་རེད་ར། ཕྲུ་གུ་སྐྱེས་པ་ཡིན་ན་ཉུང་མཐའ་ལ་ཕྲུ་གུ་3000་སྐྱེ་གི་ཡོད་ཀྱི་རེད། 3000་སྐྱེས་ནས་དེ་ལ་སློབ་གསོ་སྤྲད་ཡ་དཔེ་ཆ་བཞག་ན་ཀ་ཁ་ག་ང་ནས་སྦྱང་ཡ་ཅིག་ད་སློབ་དགོས་ར། ད་རྒྱ་སྐད་དང་ད་བོད་པའི་སྐད་དང་དབྱིན་ཇི་སྐད་གཅིག་པུ་བསླབ་བཞག་པ་ཡིན་ན་ད་བོད་པ་ཆགས་ཡོད་མ་རེད། ད་ཕ་མ་གཉིས་ཀྱིས་འགན་ཅིག་འཁྱེར་ནས་བསླབ་དགོས་ཡོད་ར། ད་ངས་གཞི་བཞག་ས་གཙོ་བོ་དེ་ད་དེའི་ཐོག་ནས་ལས་ཀ་བྱས་པ་རེད་ཟེར་བ་དེ་གཅིག་ཡིན། དེ་ནས་ད་སྤྱི་ཡོངས་ནས་རེད། ད་ངས་དེབ་ཁང་བཙུགས་ནས་བཟུང་སྟེ་དེབ་ཁང་ནང་ནས་བཙོང་རྒྱུ་མ་ཡིག་གི་མ་དེབ་ཀྱི་ཐོ་དེབ་ལ་ནི་བྲིས་བཞག་པ་དེ། རྒྱལ་རབས་ལོ་རྒྱུས་བྱིས་སྒྲུང་སྨན་གྱི་རིགས་བརྡ་སྤྲོད་ཀྱི་རིགས་ཡོངས་སུ་རྫོགས་པ་ད་ལྟ་ངའི་ཐོ་གཞུང་ནང་གྲངས་ཐོ་གང་ཡོད་པ་དེ་མ་གཏོགས། ཐོ་གཞུང་ནང་མ་འཁོད་རྒྱུ་ཚང་མ་གཅིག་གིས་བརྩིས་ཡོད་མ་རེད། ད་བསྡོམས་རྩིས་བརྒྱབ་ན་དེབ་ཁྲི་ཚོ་གསུམ་དང་སྟོང་ཕྲག་བདུན་དང་218་ཐམ་པ། ད་བྱིས་སྒྲུང་དང་བཅས་པ་ཚང་མ་དེའི་ནང་ལ་ཚུད་དེ་ད་ལྟ་གྲངས་ཀ་དེ། དེ་ང་རང་རང་གི་དེབ་ཁང་ནང་བཙོང་རྒྱུ་གི་ཐོ་གཞུང་དེ་དང་འབྲེལ་བ་ཡོད་པ་ཅིག་ཆགས་ཡོད་རེད། དེ་ནས་ད་དེའི་ནང་ནས་ད་ངས་ག་རེ་ཟེར་ན། ཨ་ནི་བཙོང་ཡ་ཆེས་མང་ཤོས་དང་རྒྱུགས་ཆེ་ཤོས་དེ་རྒྱལ་རབས་ལོ་རྒྱུས་ཆགས་ཀྱི་ཡོད་ར། རྒྱལ་རབས་ལོ་རྒྱུས་ཆགས་དེ་ད་དེ་ཆེས་མང་པོ་ཉོ་ས་གི་རྒྱལ་ཁབ་དེ་ག་རེ་རེད་ལབ་ན། ཨང་དང་པོ་དེ་ཨོ་སི་ཁྲི་ལི་ཡ་ནས་རེད། ད་དེ་ནས་ང་ཚོས་ཀྱི་ཆབ་སྲིད་ཀྱི་བཙན་པ་ལ་སོགས་པ་ད་དེ་འདྲའི་མང་པོ་ཞིག་འགྲོ་རྒྱུ་ཡིན་དུས་ཚང་མ་དེ་གཏན་ནས་གལ་ཆེན་པོ་འགྲོ་རྒྱུ་རེད་འདུག་དེ་ནས་ཡང་ཁོང་ཚོས་ཀྱི་དེབ་བླུ་དུས་ཚང་མ་ལ་དེབ་གཅིག་གཉིས་འདྲ་བོ་དེ་ནས་ཉོ་མ་རེད། ད་70་80་དེ་འདྲའི་མཉམ་གཅིག་དེབ་ཉོ་འགྲོ་ཡོད་རེད། མང་ཆེ་བ་དེ་ཨོ་གླིང་། དེའི་རྗེས་ནས་ཨ་རི་རེད། དེ་ནས་ཧྥ་རན་སི། མཐའ་མ་མཐའ་མ་དེ་རྒྱ་གར་རེད། རྒྱ་གར་ནང་ལ་ད་བོད་པ་ག་ཚོད་ཡོད་པ་ཡིན་ན། གཅིག་ནི་རྒྱ་གར་ནང་ལ་ད་ལྟ་ལྡི་ལི་ལ་ཨ་ཚོགས་ཀྱི་དེབ་ཁང་གཅིག་ཡོད་རེད། ད་ ང་གཉིས་གཉིས་ཀ་གི་ད་ཕར་ཚུར་ངོ་སྤྲོད་འགྲོ་བྱེད་ཀྱི་ཅིག་ང་ལ་མེད་འཇོག་དང་ངས་ཁོ་རྩ་ལ་རྒྱུགས་སུ་ད་བཏང་གི་ཡོད་རེད་ད། ད་ཁོ་རང་གིས་ཡང་ངའི་རྩ་ལ་ཡོང་འཇོག་དེ་ཁོས་ངོ་སྤྲོད་བྱས་དེ་ནས་མར་བཏང་ཡ་འཇོག་ར། འོ་གནས་སྟངས་དེ་འདྲ་ཞིག་རེད་ད། དེ་ནས་ད་ངས་རྒྱལ་རབས་ལོ་རྒྱུས་བཙོང་ར་ད་ང་རང་གི་ལེན་འཇོག་དེ་ད་འདི་སྤྱི་ཡོངས་ཀྱི་ཆ་ནས་བཤད་ཀྱི་ཡོད་མ་རེད་ད། རྒྱལ་རབས་ལོ་རྒྱུས་ངས་ད་ལྟ་དཔྱད་རྩོམ་ནང་ལ་བྲིས་འཇོག་དེ་ནང་ལ་རྒྱལ་རབས་ལོ་རྒྱུས་བཙོང་འཇོག་གི་གྲངས་ཐོ་ནང་ནས་ཆེས་མང་ཤོས་ལེན་འཇོག་གི་དེབ་100་ཐམ་པ་གི་ཐོ་གཞུང་ཅིག་བཟོས་ཡོད། ད་དེའི་ནང་ནས་ཆེས་རྒྱུགས་ཆེ་ཤོས་ཀྱི་དེབ་གྲངས་རྒྱུགས་ཆེ་ཤོས་ཀྱི་དེབ་10་ཐམ་པ་ཡོད། དང་པོ་དེ་ག་རེ་ལབ་ན་ད་ལྟ་ང་ཚོ་ཐུབ་བསྟན་ཕུན་ཚོགས་ཀྱིས་བྲིས་འཇོག་གི་བྱིས་སྒྲུང་། ད་ལྟ་བོད་ཀྱི་ལོ་རྒྱུས་བྱིས་པའི་དགའ་སྟོན་དེབ་བཞི་ཡོད་རེད། དེ་ནས་གཉིས་པ་དེ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ། དེ་ནས་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་སྙིང་བསྡུས། དེ་ནས་རྒྱལ་མོ་འབྲུག་པའི་གི་བོད་ཀྱི་ལོ་རྒྱུས་གླེང་བའི་གཏམ། ས་སྐྱ་པ་བསོད་ནམས་རྒྱལ་མཚན་གྱི་རྒྱལ་རབས་གསལ་བའི་མེ་ལོང་། དེ་ནས་བོད་ཀྱི་ལོ་རྒྱུས་ས་མིག་བརྡ་འགྲེལ། དེ་ནས་གཏམ་རྒྱུད་གསེར་ཐང་གི་འགྲེལ་པ་ནག་པོ་སེང་གེ་བརྗིད་པའི་རྩོམ་ཟེར་ཡ་དེ། དེ་ནས་གུར་མགོན་སྐྱབས་ཀྱི་གུ་གེ་རྒྱལ་རབས་ཀྱི་ལོ་རྒྱུས་དར་རྒུད་ཞིབ་འཇུག་དེ་ནས་སྒོ་ཤེས་རབ་རྒྱ་མཚོ་གིས་ད་ལྟ་འདི་གར་གཏམ་རྒྱུད་གསེར་ཐང་གི་རབས་བཞི་དང་པོ་ལ་འཆད་ཁྲིད་བྱེད་འཇོག་འཇོག་ར་ཧི་མ་ལ་ཡའི་ཕ་ཚུལ་ཟེར་ཡ་དེ་བྱས། དེ་ནས་འཛམ་གླིང་ལོ་རྒྱུས་སྤྱི་བཤད་ཟེར་དེར། ད་འདི་ཚོའི་ནང་ནས་ད་2023་ནས་24་བར་ནས་ཆེས་སྐད་གྲགས་ཆེ་ཤོས་ད་བོད་གངས་ཅན་གྱི་ལྗོངས་ལ་ཧ་ལས་པའི་གི་གྲངས་ཀ་མང་པོ་བཙོང་རྒྱུ་དེ་ག་རེ་ཟེར་ན་རྒན་དཔའ་ཚུལ་པ་སངས་དབང་འདུས་ཀྱིས་བྲིས་འཇོག་གི་བོད་ཀྱི་ལོ་རྒྱུས་ས་མིག་བརྡ་འགྲེལ་ཟེར་ཡ་གི་དེབ་འདིར། ད་2023་ནས་24་བར་དུ་ད་ཧ་ལས་པའི་གི་རྒྱུགས་ཡོད། ད་འདི་ག་རེ་ལབ་ན། ངས་ངོ་སྤྲོད་ཟེར་ན་མི་འདུག་རགས་རིམ་གྱིས་ག་འདྲས་སེ་བྲིས་འདུག་ད་དེ་འདྲས་ལྟ་ཡིན་པ། ད་སྤྱིར་བཏང་ལོ་རྒྱུས་ཀྱི་ས་མིག་རེ་རེ་ལ་ཚིག་འགྲེལ་རྦད་དེ་ཤོག་ངོས་རེ་རེ་གཉིས་རེ་དེ་འདྲས་རྐྱང་རྐྱང་བྱས་ན་མི་ལོ་40་ལྷག་ཅིག་ཉམས་མྱོང་བསྡམས་ནས་བྲིས་འཇོག་རེད་དེ། དཔེ་མི་སྲིད་པའི་གི་ད་གལ་ཆེན་པོ་རེད་དེ། ད་ལོ་རྒྱུས་སྤྱིར་བཏང་གི་ལྟ་ངན་དེ་འདྲ་ཡིན་ན། དེ་ནས་གཏམ་རྒྱུད་གསེར་ཐང་གི་འགྲེལ་པ་ཞིག་འདུག་འདི་ཡིན་པ་ཡིན་ན་གསར་བ་རེད། ད་ང་དེ་ཕལ་ཆེ་བ་བཙོང་རེད། ད་མང་པོ་ཞིག་བཙོང་རེད། འདི་འབྲེལ་ཡོད་ཁག་ཅིག་ལ་བཙོང་ན་ངས་ཡག་པོ་ཤེས་མཁན་དེ་འདྲ་ལ་ག་འདྲ་འདུག་ཟེར་བཀའ་འདྲི་ཞུ་དུས་ཚང་མ་ལ་ག་རེ་གསུངས་སོང་ལབ་ན། འདི་གསར་བ་ཅིག་གིས་བྲིས་འཇོག་མ་རེད་འདུག་ཨ་ནི་མཁས་པ་རྒན་པ་ཅིག་གིས་སྨྱུག་མིང་བེད་སྤྱོད་བཏང་ནས་བྲིས་བཞག་པ་དེ་འདྲ་ཅིག་རེད་འདུག་ཧ་ལས་པའི་ཡག་པོ་འདུག་ཟེར་ནས་གསུངས་སོང་། ད་གནས་ཚུལ་དེ་ཡིན། ད་ངོ་སྤྲོད་བྱས་ཅིག་དེ་ནས་ད་ག་རེ་རེད་ལབ་ན། ད་ནི་ངས་ག་རེ་ཟ། མ་འོངས་པའི་གི་འཆར་གཞི་རེད། ད་ལྟ་གི་འགྲོ་སྟངས་དེ་དང་མ་འོངས་པའི་འཆར་གཞི་ངས་ད་ག་ཚོད་ང་རང་གི་ཀླད་པ་ནང་ལ་འཁོར་རྒྱུག་བྱེད་འཇོག་དེ། ད་གཅིག་མ་དེ་ག་རེ་རེད་ལབ་ན། ཐོག་མ་མ་དངུལ་རྒྱུ་མི་འདུག་སྒོར་མོའི་མ་དངུལ་དེ་50%་ཐམ་པ་མ་གཏོགས་མེད་ན། ཁྱེད་རང་བོད་ནས་ཡར་དཔེ་ཆ་འཁྱེར་ཡོང་དུས་ཚང་མ་ལ་50%་ཐམ་པ་མ་གཏོགས་ཉོ་ཐུབ་ཡོད་མ་རེད། དེ་མི་ཐུབ་དེ་རྒྱ་གར་ནང་ལ་བཙོང་ལེན་ཡོང་དུས་ཚང་མ་ལ་ཀློག་པ་པོ་50%་ཐམ་པ་གི་མ་གཏོགས་འདོད་པ་རྩ་བ་རང་ནས་བསྐང་ཐུབ་ཡོད་མ་རེད། ད་མི་ཐུབ་དེ་ག་རེ་བྱས་ནས་ལབ་ན། དེབ་ཁང་ནང་གཅིག་བྲིས་ན་གཅིག་མེད། གཉིས་མེད། གསུམ་མེད། ཚང་མ་མེད་རྐྱང་རྐྱང་། 50%་ཐམ་པ་དེ་མེད་རྐྱང་རྐྱང་ཆགས་ཡོད་ར། ད་རུང་མཁོ་སྤྲོད་རྩ་བ་རང་ནས་བྱེད་ཐུབ་ཡོད་མ་རེད། ད་ངས་ག་རེ་ལབ་དགོས་རེད་ལབ་ན། ད་མ་འོངས་པའི་ངེད་ཀྱི་འཆར་གཞི་བྱས་ཡོད་མ་རེད། ད་འཆར་གཞི་དེ་མ་དངུལ་དེ་100%་ཐམ་པ་ལ་ཡར་བསྒྱུར་ཐུབ་པ་ཡིན་ན། ཨ་ནི་དཔེ་དེབ་ཀྱི་གྲངས་འབོར་དེ་100%་ཐམ་པ་བོད་ནས་བླངས་ཐུབ་པ་ཡིན་ན། ཀློག་པ་པོ་100%་ཐམ་པ་གི་འདོད་པ་བསྐང་ཐུབ། ད་ང་ལ་ཆ་མཚོན་པ་ཡིན་ན་ངས་རྫུན་མ་འདྲ་རྩ་བ་རང་ནས་མིན་ད། ད་རྫུན་མ་བཤད་ན་ཆོ་ཡོད་མ་རེད། ང་རང་ང་རང་མགོ་སྐོར་བཏང་རྒྱུ་འདྲ་ཆགས་ཀྱི་རེད་མ་རེད། ཨ་ནི་རྒྱ་གར་ནང་ལོགས་ལ་ད་ཕྱི་རྒྱལ་ཁབ་དང་ང་ཚོ་ད་ལྟ་ཡོད་རྒྱུ་དེ་བོད་ཡིག་དཔེ་ཀློག་བྱེད་མཁན་མང་རུ་མ་གཏོགས་རྩ་བ་རང་ནས་ཉུང་རུ་འགྲོ་མི་འདུག་ད། དེ་ནས་དེབ་ཁང་ནང་དང་དེ་མ་ཡིན་པའི་གི་ཉོ་མཁན་ལ་སོགས་པ་ད་ག་ཚོད་དགོས་དགོས་རེད་ཤག་ད་ཡིན་ན་དཀའ་ངལ་ཆེ་ཤོས་དེ་ག་རེ་ལ་མཁོ་སྤྲོད་བྱེད་མ་ཐུབ་ཡ་གི་དཀའ་ངལ་མ་གཏོགས་ཀློག་པ་པོ་མེད་དཀའ་ངལ་མ་རེད་ཤག་ད་གལ་ཅི་སྟེ་ཀློག་མི་ཐུབ་མཁན་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན་ནང་ལ་བཞག་ཡ་གི་ཆེད་དུ་ཉོ་མཁན་དེ་འདྲ་འདུག་བ། དེ་འདྲ་བྱེད་དུས་ཙམ་པ་ལ་ད་ངེད་ཀྱི་མ་འོངས་པ་གི་འཆར་གཞི་དེ་གཅིག་དེ་རེད། དེ་ནས་ད་ད་ལྟ་བར་དུ་ད་མདོར་བསྡུས་འདྲ་ཅིག་ཞུས་པ་ཡིན་ན་ངེད་ཀྱི་ལས་ཀ་བྱེད་ཕྱོགས་དེ་ག་རེ་རེད། ད་འོ་ན་ཡོད་ད་དེབ་ཁང་ཟིན་ནས་སྤྱིར་ན་ཕྱུག་པོ་ཆགས་ན་སྒོར་མོ་ལ་མི་དགའ་མཁན་མི་ཡོད་མ་རེད། དྲང་པོ་བཤད་ན་ར། ཡིན་ན་ད་སྒོར་མོ་རག་སོང་ན་དེ་རྗེས་ལ་ལས་ཀ་ག་རེ་བྱེད། ད་དེ་དྲི་བ་གལ་ཆེན་པོ་ཅིག་རེད་འདུག་ང་ག་དུས་ན་དེ་བསམ་བློ་བཏང་། ད་ཤེས་ཡོན་དང་འབྲེལ་བའི་གི་ལས་གཞི་མང་པོ་བྱེད་ཡག་གི་རྩིས། ད་ལྟ་བར་དུ་ངས་བྱེད་ཕྱོགས་ཀྱི་ནང་ལོགས་ནས་ད་ཅིག་ག་རེ་ཟེར། བསྟེན་སྲོལ་ཡོད་པ་འདྲ་བོ་དེ། ཨ་ནི་ད་ང་ཚོའི་གི་སྤུ་གུ་ཆུང་ཆུང་ཅིག་གིས་ད་རྩོམ་ཡིག་ལ་དགའ་ཞེན་ཡོད་མཁན་ཅིག་གིས་དེབ་ཅིག་བཏོན། ཨ་ནི་རྡོ་རྗེ་གདན་ལ་མཛད་སྒོ་ཅིག་ཚོགས། ཁོ་ལ་སེམས་ཤུགས་ཅིག་སྤར། ཨ་ནི་དེ་འདྲ་ཅིག་བྱས་བཞག་ཡོད། དེ་མ་ཡིན་པ་གི་ད་རྒྱལ་ཁབ་ཕྱི་ལོགས་ག་བ་ལ་བཞུགས་པ་ཡིན་ན་ཁྱོད་རང་གི་དེབ་གསར་བ་ཅིག་ཐོན་པ་ཡིན་ན་ཨ་ནི་ངས་དེབ་ཁང་ལ་འཁྱེར་ཤོག་ཨ་ནི་ང་ཚོའི་གི་ད་ཅིག་མཛད་སྒོ་འདྲ་ཚོགས་བྱ་འདྲ་དང་དེ་ཅིག་བཟོ་ཡ་འཇོག་ར། ད་རྒྱབ་སྐྱོར་བྱས་ནས་ཨ་ནི་ཕྱི་ལོགས་ནས་ཁོ་ར་ཁྱབ་བསྒྲགས་བཟོ་རོགས་བྱེད་ཡ་གི་རོགས་པོ་བྱེད་ཡ་འཇོག་ར། དེ་ངའི་མིང་གཅིག་རེད། དེ་མ་ཡིན་པ་གི་ད་ཞུ་དག་བྱེད་ཡ་སྒྲ་ཕབ་བྱེད་ཡ། དེ་ནི་ད་ད་ལྟ་ཁང་པ་གཞན་པ་ཅིག་རྒྱབ་ལོགས་ལ་ཆེན་པོ་ཅིག་བླངས་བཞག་ཡོད། ད་དེ་ངས་དེ་ནང་ལ་པར་འདྲ་བཞག་མེད་ཚར་བར་ད་ཆོ་མི་འདུག་བསམ་སོང་མ་གཏོགས། རྒྱབ་ལོགས་ནི་ད་ག་རེ་ལབ་ན་རྒྱ་ཡིག་གི་འཛིན་གྲྭ། དབྱིན་ཇི་གི་འཛིན་གྲྭ། བོད་ཡིག་གི་འཛིན་གྲྭ། འཛིན་གྲྭ་གསུམ་ཚོགས་ཡ། ཨ་ནི་རིག་གནས་ཀྱི་ལས་ཤག་བཟོ་ཞུ་དག་བཏང་ཡ་འདྲ་བོ་ད་ད་དེ་འདྲ་གི་རེད། དེ་ག་ལེ་རྒྱ་སྐྱེད་ཆེན་པོ་བཏང་ཡ་གི་མིང་འགྲོ་དེ་དེ་ཡིན། དེ་ནི་དེབ་དཀོན་པོ་རིགས་ཡོད་འཇོག་སྦྱོར་བ་དེ་ཚོ་བྲིས་ཏེ་པར་རྒྱབ་ཡ་དེ། ད་ངའི་མིང་གཙོ་བོ་འགྲོ་ཅིང་ཡིན་ན་པར་རྒྱབ་པ་ཙམ་དུ་མ་ཟད། ད་གསུང་འབུམ་གྱི་གྲས་དེ་ཡིན་པ་ཡིན་ན་དྲང་པོ་བཤད་ན་ད། པར་སྐྲུན་གྱི་བདག་དབང་ལབ་ན་ད་རྩོམ་པ་པོ་ད་སྐུ་ཞབས་ཚ་འཇོ་དེ་འདྲ་ཡིན་པ་ཡིན་ན་པར་སྐྲུན་གྱི་བདག་དབང་དེ་ཞུ་ཡ་ལ་དཀའ་ལས་ཁག་པོ་ཡོད་ར། ད་སྐུ་འཚོ་དགོས་ཡིན་རྒྱུ་དེབ་ད་སྐད་གྲགས་ཆེན་པོ་ཡིན་རྒྱུ་གི་བོད་ནང་པར་རྒྱབ་རྒྱུ་དེ་རྒྱ་གར་ནང་གལ་ཏེ་པར་རྒྱབ་པ་ཡིན་ན་ངའི་རྩ་དོན་དང་པོ་དེ་ག་རེ་ལབ་ན། ཁོ་རང་ལ་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་བྱས་ནས་ཨ་ནི་དེ་བྱེད་ཡ་དེ་རེད་ད། འབྲེལ་བ་བྱེད་ཡ་དེ། དེའི་ཐོག་ནས་པར་སྐྲུན་བྱེད་ཡ་དེ། ད། མཐའ་མའི་ཐག་གཅོད་དེ་ད། ངས་འདི་ནང་ལ་ག་རེ་ཁྱེར་ཡོང་རེད་ཟེར་ན། སྔ་མ་མི་གཅིག་གིས་ང་ཚོ་ལབ་སོང་མ་ན་ང་རང་གིས་མགོ་ཚོས་མ་སོང་སྟེ། རྒན་ཚེ་རིང་ཤཱཀྱ་འདུག་ད་ཁོང་གིས་ངེད་ཀྱི་དེབ་བཙོང་རྒྱུ་དེ་ལ་ད་བོད་ནང་ནས་དེབ་བཙོང་ཡ་དེ་མ་རག་རྒྱུ་མང་པོ་ཅིག་ཁོ་གིས་བཙོང་ནས་དཀའ་ལས་རྒྱག་གི་འདུག་དེ་ཡག་པོ་རེད། དེ་ནས་བོད་ཡིག་གི་ནང་ལོགས་ལ་ང་ཚོས་རྩོམ་པ་པོ་ལས་ད་ངས་དེ་བོད་ཡིག་འདྲ་བོ་དེ་ཆག་ཆེ་རང་བཞག་བཞག་ཡོད་ད། དབྱིན་ཇི་གི་ནང་ནས་ཀློག་ཡ་རེད་མ་གཏོགས། ཨ་ནི་ཁོ་བྱ་དགའ་འདྲ་ཅིག་སྤྲད་ན་ཡང་འགྲིག་ས་རེད། ད་བོད་ཡིག་གི་བཙོང་ཡག་གི་དཀའ་ཁག་ག་ཚོད་ཡོད་མེད་བརྗོད་ར་དེ་གང་སྡོམ་འགྲོ་རྒྱུ་དེ་ངས་དཔེ་རིན་ཐང་ཆེན་པོ་འགྲོ་ཚོར་སོང་། མི་གཅིག་ལ་ངས་ལབ་ཡིན་པ་ང་དེ་བལ་ཡུལ་སྒོར་མོ་འབུམ་ལྔ་དྲུག་ཅིག་ཁྱེར་ཡོང་ན་སྐད་ཆ་དེ་གིས་ཚབ་བྱེད་ཐུབ་མ་རེད་ཟེར། ཡིན་ན་རྒན་ཚེ་རིང་ཤཱཀྱ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ང་གཉིས་བར་ལ་འབྲེལ་བ་གང་ཡང་མེད། ཨ་ནི། དེ་འདྲ་བྱུང་མ་མྱོང་དེ་ད་ཁོ་རང་རང་གི་ད་མཁས་པ་དེ་འདྲ་ཅིག་གི་ད་ངས་ལོ་གསུམ་དཀའ་ལས་རྒྱབ་རྒྱུ་ད་ད་སྡོམ་འཇོན་རྒྱུ་འགྲོ་རྒྱུ་ཨ། དེ་ངས་དཔེ་མ་སྲིད་རིན་ཐང་ཆེན་པོ་འགྲོ་རྒྱུ་ཚོར་སོང་། ཨ་ནི་ད་མཐའ་མའི་ཐག་ཆོད་དེ་ཨ་ནི་རྗེས་ལ་ད་ཁྱེད་རྣམ་པ་ཚོས་ག་རེ་ཟེར་དྲི་བ་དྲིས་ལན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངས་གང་ཐུབ་ཐུབ་དེ་ཞུ་ཆོག་ཐུགས་རྗེ་ཆེ།